ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་5ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་3ནས་འགོ་བཙུགས་བྱས་ད་ལྟ་ག་ཟེར་ད་ལྟ་ཨི་རན་ནང་ལ་ཨ་ནི་ཨི་རན་གྱི་དེ་རུ་ད་ཅིག་ཆེད་དཔོན་འདས་པོ་དེ་གི་ཆེད་དུ་ཨ་ནི་མྱ་ངན་གྱི་ད་མཛད་སྒོ་ཅིག་ཚོགས་ཡ་འདྲ་བོ་ཅིག་འགོ་བཙུགས་སོང་། ཨ་ནི་དེ་གི་མཛད་སྒོ་དེ་ཡང་རྦད་དེ་ཉི་མ་གཅིག་ཙམ་མ་ཡིན་པ་ཕལ་ཆེར་ཉི་མ་ལྔ་དྲུག་ཅིག་ཚོགས་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་འོ་དེ་འདྲ་སོང་ཙང་ད་འདི་ད་ལྟ་ཁ་སང་མཛད་སྒོ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་མཛད་སྒོ་གི་ཉི་མ་གཉིས་པ་ནང་ལ་ཨ་ནི་ད་ལྟ་ཆེད་དཔོན་ཟླ་བོ་ཁ་མི་ནི་གི་གང་ལྟར་བུ་གསུམ་ཙམ་ཅིག་གང་ལྟར་མཛད་སྒོ་ནང་སླེབས་ཡོད་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ད་ལྟ་ཁ་མི་ནི་དང་འབྲེལ་བ་ཡོད་རྒྱུ་གང་ལྟར་མི་གལ་ཆེ་བ་ནི་ཕྱི་ལོགས་ལ་ཐོན་ཏེ་ད་ཉེན་ཁ་འགྲོ་རུ་ད་ཉེན་ཁ་ལ་ཤུ་ལ་ད་ཨ་རི་དང་ཨི་ཟི་རལ་གྱི་བམ་ད་གཡུག་ཏོ་ཁོ་མ་རེད། དེ་ན་ག་ད་ཐབས་ཤེས་ཞྭ་མ་བྱས་ཅི་ཡང་ལྐོག་གསོད་བཏང་ཡ་ཉེན་ཁ་རུ་དེར་སོང་ད་སྤྱིར་བཏང་ད་ལྟ་ཟེར་ལ་ཁོ་ཚོ་མ་ཕྱི་ལོགས་ལ་ཐོན་ཏེ་ཉེན་ཁ་ཡར་དེ་ཡིན་ན་གང་ལྟར་ཁ་སང་བུ་གསུམ་ཅིག་གང་ལྟར་མ་ཕྱི་ལོགས་ལ་ཐོན་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ད་ནི་ག་ད་བུ་གསུམ་དེ་ཡོད་པ་ཡིན་ན་ག་ད་ཁ་མི་ནི་གི་ད་བུ་ཡིན་ན་མེད་ན་ཡང་མེད་ན་ད་ཨི་རན་དེར་ད་ཅིག་ཆེད་དཔོན་གསར་པ་མོ་ཆ་ཏའོ་ཁ་མི་ནི་དེ་ད་རུང་ཡང་གལ་སྐུ་ཅིག་གོ་ཡ་ཚོ་ཡ་མེད་ཡ་མ་ག་ད་ཁ་སང་དེ་ཚོ་གལ་སླེབས་ཐུབ་མེད་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་སྤྱིར་བཏང་ད་ཁ་སང་ད་མཛད་སྒོ་དེ་མ་ཚོགས་སྔོན་ལ་ཨ་ནི་དེའི་སྒང་ལ་གླེང་སློང་ཞེ་པོ་ཅིག་གླེང་སློང་ག་རེ་བྱས་ལབ་ན་ད་དེ་ད་ལི་ད་ཁ་མི་ནི་གི་དེ་འདྲའི་མྱ་ངན་གྱི་མཛད་སྒོ་གལ་ཆེ་བོ་ནང་ལ་ནི་ཁ་མི་ནི་ཁོ་རང་གི་བུ་ཡིན་ན་རེད་ཡང་མིན་ན་ཆེད་དཔོན་གསར་པ་མོ་ཆ་ཏའོ་ཁ་མི་ནི་དེ་ད་མཛད་སྒོ་རུ་སླེབས་ཀྱི་རེད་སླེབས་མ་རེད་དེ་འདྲའི་གང་ལྟར་བས་གླེང་སློང་བྱས་ན་དྲི་བ་དྲི་མཁན་མང་པོ་ཞེ་པོ་བྱུང་སོང་། ད་དེ་འདྲ་བྱུང་བའི་ཡོད་པ་ན་གང་ལྟར་ད་ལས་དེ་ད་མཛད་སྒོ་ནང་ལ་ནི་ཁོ་སླེབས་ཐུབ་མེད་པའི་དེ་འདྲའི་གནས་སྟངས་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཨ་རིས་ག་རེ་བྱས་ན་མ་བྱས་ན་གང་ལྟར་ཨི་ཟི་རལ་ངོས་ནས་ད་ཆེད་དཔོན་གསར་པ་མོ་ཆ་ཏའོ་ཁ་མི་ནི་དེ་བསད་ཀྱི་ཡིན་ལབ་རོགས། གང་ལྟར་ཁོ་ཡོད་པ་ནི་ཡང་བསྐྱར་གང་ལྟར་ད་ཕ་གི་ནང་ལ་ད་གང་ལྟར་ཆོས་ལུགས་ཀྱི་དེ་འདྲའི་གཞུང་ཞིག་སླེབས་དེ་རོགས། དེ་འདྲ་སོང་ཙང་ཁོ་བསད་ཡིན་པའི་དེ་འདྲའི་གང་ལྟར་དམ་བཅའ་སོགས་བཞག་རོགས། ད་དེ་འདྲའི་གང་ལྟར་ཞེད་སྣང་དང་གང་ལྟར་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ནི་ཆེད་དཔོན་གསར་པ་མོ་ཆ་ཏའོ་ཁ་མི་ནི་དེ་གས་ཐོན་ཐུབ་མེད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་བུ་གསུམ་ཐོན་ཙམ་མ་ཡིན་པ་ད་དུང་ད་ལྟ་དཔེར་ན་ཨི་རན་དེ་རེད། ཨ་ནི་དམག་དཔོན་གལ་ཆེ་ཤོས་ད་ལྟ་ཁ་སང་མཛད་སྒོ་དེར་སླེབས་འདུག་བ། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་དེ་གི་དམག་དཔོན་དེ་ཚོ་རྦད་དེ་ཡིབ་དེ་དེ་འདྲའི་གནད་འགག་ཞིག་རེད། དེ་ཡིན་ན་གང་ལྟར་ཁ་སང་དེ་རེད་ཡང་མཛད་སྒོ་དེ་ལ་གང་ལྟར་ཁོ་ཅིག་སླེབས་ཡོད་དེ་འདྲའི་ད་གནས་ཚུལ་ཁོ་སླེབས་ཡོད་དེ་འདྲའི་གང་ལྟར་པར་དེ་འདྲ་གང་ལྟར་ད་ཅིག་སྤྱི་ཚོགས་དྲ་རྒྱ་ནང་ཐོན་དེ་འདྲ་བོ་ཅིག་ཆགས་ད་ཕྱིར། ཨ་ནི་ད་དེ་གི་མཉམ་དེ་ད་ཁ་སང་མྱ་ངན་གྱི་མཛད་སྒོ་ཚོགས་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དོན་དེ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་མཛད་སྒོ་ལ་བཅར་མཁན་དེ་རེད་ད་ཅིག་མི་མང་ག་ལ་གང་འཚམ་ངོས་ནས་རྦད་དེ་ཁོང་ཚོ་གི་ད་འབོད་སྒྲ་ཞེ་ན་ཚ་བོ་ཅིག་ག་རེ་བསྒྲགས་ཀྱི་འདུག་ལབ་ན། ད་དེ་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གཉིས་དེ་གང་མགྱོགས་མགྱོགས་ཤི་དགོས་རེད་ཟེར། ད་ཁོ་གཉིས་རྦད་དེ་ད་རུང་མ་ཤི་བ་དེ་ག་རེ་བྱས་ནས་ལྷག་རེད་ཟེར། རྦད་དེ་དཔེར་ན་ཨི་རན་གྱི་དེ་རེད་སྙན་ངག་བྲིས་མཁན་ཅིག་ངོས་ནས་ནི་སྙན་ངག་གྲོགས་ཤིག་ག་རེ་འདུག་ལབ་ན། ད་ད་ལྟ་ཟེར་ལ་རྦད་དེ་འཛམ་གླིང་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་མི་གདུག་རྩུབ་ཆེ་ཤོས་དང་མི་རྦད་དེ་ཞེད་སྣང་ཚ་ཤོས་དེ་ཊམ་ལབ་མཁན་དེ་རེད་ཟེར། འོ་དེ་རེད་སོང་དེ་འདྲས་ཀྱི་མི་གདུག་རྩུབ་ཆེ་དེ་འདྲས་མི་ཞེད་སྣང་ཚ་དེ་ད་རུང་ཡང་ག་རེ་བྱས་ནས་ཤི་ཡ་མ་རེད་ལབ་ནས་དེ་འདྲས་གང་ལྟར་བས་ཁོང་ཚོ་ཡི་འབོད་སྒྲ་དེ་འདྲ་ཅིག་གང་ལྟར་ཅིག་སྒྲོག་གི་འདུག་བ། ད་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་དེ་འདྲ་ག་ད་སྔོན་མ་རང་ནས་གང་ལྟར་ཨི་རན་གྱི་འབོད་སྒྲ་ཡིན་ན་མིན་ན་ཨིན་ཇི་སྐད་དུ་མ་སོང་ན་Death to America, Death to Israel ལབ་མཁན་དེ་འདྲས་ཡོད། ད་གང་ལྟར་ཨ་རི་དང་ཨི་ཟི་རལ་ལབ་མཁན་དེ་རྦད་དེ་མེད་པ་ཆགས་ཡང་མིན་ན་རྦད་དེ་ད་ཨ་རི་དང་བཞག་ཤོག་ཨི་ཟི་རལ་ལབ་མཁན་ད་ཁོང་ཚོ་མེད་ན་རྦད་དེ་སའི་གོ་ལ་ཁོ་རང་ནས་རྦད་དེ་ནུབ་ཡ་ཤོག་ཡིན་ལ་རྦད་མེད་པ་སོང་ན། འོ་ད་ར་འོ་དེ་འདྲས་གང་ལྟར་སྔོན་མ་ཡིན་འབོད་སྒྲ་ཞོག་ད་དེ་ཡོད་ན་ད་གང་ལྟར་ཁ་སང་གི་ཡང་མྱ་ངན་མཛད་སྒོ་ས་ནས་ཁོང་ཚོ་དེ་འདྲས་གང་ལྟར་འབོད་སྒྲ་ཤུགས་ཆེ་བོ་ཞེ་པོ་ཞིག་བསྒྲགས་ཀྱི་ཡོད། ད་གནས་ཚུལ་ཅིག་ཐོན་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཨ་རི་དང་ཨི་རན་ཁོང་ཚོ་བར་གྱི་གང་ལྟར་ད་འགལ་ཟླ་དེ་ད་རུང་ག་ལ་གང་འཚམ་རྦད་དེ་ཚད་མཐོ་བོ་ཞིག་སྒང་ལ་ཡོད་པའི་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་ཙམ་ཡང་ཏོག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ད་ཁ་སང་དེ་ད་ཚེས་4གི་ཉིན་ཚོ་ལ་ནི་ ད་རྒྱ་ནག་གི་ནང་ལ་ཡོད་རྒྱུ་དེ་རེད། ད་ཨི་རན་དེ་རེད། ད་གཞུང་ཚབ་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz ལབ་མཁན་དེ་ད་ག་ད་མ་འོངས་པ་ཨི་རན་གྱིས་སྟངས་འཛིན་བྱས། ཨ་ནི་སྟངས་འཛིན་བྱས་ཙམ་མ་ཡིན་པ་ཨ་ནི་དེ་ནས་བརྒྱུད་ནས་འགྲོ་མཁན་ཡི་ག་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་ཚོ་ཨ་ནི་དངུལ་དེ་ཡང་གང་ལྟར་བསྡུ་གི་རེད། དེ་ནས་གང་ལྟར་དངུལ་བསྡུ་བ་ཡིན་ན་ཡང་གང་ལྟར་ཨི་རན་གྱི་མཐུན་ཕྱོགས་རྒྱལ་ཁབ་དང་ཨ་ནི་ཨི་རན་ལ་ཚུར་གང་ལྟར་ཉེ་བོ་བྱེད་མཁན་རྒྱལ་ཁབ་ཚོ་ལ་ཨ་ནི་ཡང་དངུལ་བསྡུ་བའི་སོགས་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གོ་སྐབས་དེ་མ་གང་ལྟར་ཁོང་ཚོ་ལ་དམིགས་བསལ་གྱི་གང་ལྟར་ཆག་ཡང་བཟོ་འདྲ་དང་ཡོད་པའི་དེ་འདྲའི་གང་ལྟར་གསལ་བསྒྲགས་བྱས་པ། ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་ཅི་ལྟར་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་ས། གྲོས་བསྡུར་བྱས་ཙམ་མ་ཡིན་པ་ཁོ་གཉིས་བར་ལ་གྲོས་ཆོད་འདྲ་བོ་བཞག་ཡ་བཞག་རོགས། ཡིན་ན་གྲོས་ཆོད་བཞག་ཡིན་ན་ཁོ་དེ་མིང་ཙམ་ཞིག་མི་འདུག་མིང་ཙམ་ཞིག་མ་གཏོགས་དངོས་གནས་ཚུལ་གང་ལྟར་ཁོ་གཉིས་གང་ང་དེ་ད་རུང་སེལ་ཡ་ཧང་སང་ཁག་པོ་རེད་འདུག་ག་རེ་ཟེར་ན་ད་འདི་གལ་སྲིད་ད་ལྟ་ཨི་རན་འགྲམ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz མ་འོངས་པ་ཨི་རན་གྱིས་སྟངས་འཛིན་བྱེད་ཡ་གཅིག་རེད། ཨ་ནི་དེ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་ཚོ་ནི་ཨི་རན་དངུལ་ལེན་ཏེ་ཁོང་ཚོ་གི་རྦད་དེ་ད་རུང་ག་དེ་གང་ལྟར་རྦད་དེ་གནས་སྟངས་སུ་མ་ཆགས་པ་ན་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཅིག་གྲོས་ཆོད་བཞག་ཐུབ་ཡ་ཁོ་རང་མི་འདུག་གལ་སྲིད་ཨི་རན་གྱིས་དེ་གི་སྟངས་འཛིན་བྱས་དང་དེ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་ཚོ་ནི་དངུལ་ལེན་ཏེ་ཨ་རི་གིས་ཁས་ལེན་བྱས་པ་ཡིན་ན་ད་ཨ་རི་གི་ཞབས་འདྲེན་ཚང་མ་བཞག་ཚར་བ། ད་ལན་དམག་འཁྲུག་ནང་ལ་ད་ཨི་རན་ལ་རྒྱལ་ཁ་ཐོབ་ཡ་དེ་ད་དངོས་གནས་ཚུལ་རང་རེད་བ། ད་དེའི་སྐབས་སུ་ཨི་རན་ལ་རྡུལ་ཕྲན་མཚོན་ཆ་ཞེ་དྲག་དགོས་ཡ་ཡོད་མ་རེད། ཁོ་ཚོ་ལ་རྡུལ་ཕྲན་མཚོན་ཆ་གསར་པ་དེ་འདྲ་ཞིག་རག་རོགས། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨི་རན་ངོས་ནས་ད་དེ་ཚོ་ག་ལ་ད་རུང་ཡང་རྦད་དེ་སྔོན་མ་གི་ལྟ་སྟངས་དང་སྔོན་མ་གི་ལངས་ཕྱོགས་ད་ག་རང་ཟིན་ཏེ་ལྟ་ཡི་སྐབས་སུ་གང་ལྟར་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་སོགས་བྱས་པ་ན་གང་ལྟར་དཀའ་ངལ་སེལ་དེ་ཁག་པོ་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz དེ་གལ་ཆེ་བོ་ཡིན་དང་མིན་ཡང་མ་དེ་ག་ཚོད་གནད་འགག་ཡིན་མིན་དཔེར་ན་ཨ་རིའི་ནང་ལ་ཡོད་རྒྱུ་དེ་ཨ་རིའི་མཐོ་རིམ་འགོ་ཁྲིད་དཔེར་ན་ད་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པི་དང་ཨ་ནི་གང་ལྟར་མི་གལ་ཆེ་མང་པོ་ངོས་ནས་ད་དེ་རྦད་དེ་རྡུལ་ཕྲན་མཚོན་ཆ་འདྲ་བོ་རེད་ལབ་ཡ་ཙམ་མ་ཡིན་པ་ད་ལྟ་ཁ་སང་ར་ཤི་ཡའི་སྲིད་འཛིན་ཟུར་པ་ཁ་ས་དེ་ཌི་མི་ཊི་རི་མེ་ཐུ་ངོས་ནས་སྐད་ཆ་ད་རང་བཤད་ཡི་འདུག་བ། ད་ཁ་སང་ཁོ་ད་ལྟ་དེ་ཨི་རན་ནང་ལ་ཨི་རན་གྱི་སྤྱི་དཔོན་འདས་པོ་ཁ་མེ་ནི་གི་མྱ་ངན་མཛད་སྒོར་ཁོ་སླེབས་འདུག་བ། འོ་ད་དེ་སླེབས་སོང་ན་ཨ་ནི་ཁོ་གི་སྐད་ཆ་ག་རེ་བཤད་ལབ་ན་ད་དེ་གང་ལྟར་ཨི་རན་འགྲམ་སུ་ལ་ཡོད་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་དེ་ད་དེ་གལ་སྲིད་ཨི་རན་ལབ་ན་ཨ་ནི་ཨི་རན་ན་ཨ་ནི་དེ་གང་ལྟར་ཨི་རན་ལ་རྦད་དེ་རྡུལ་ཕྲན་མཚོན་ཆ་ཅིག་རག་རྒྱུ་དང་གཅིག་པ་གཅིག་རྐྱང་རེད་ལབ་འདུག་འོ་དེ་འདྲ་སོང་ཙང་ཨ་ནི་ག་ད་དེ་ཚོའི་གནད་དོན་སྒང་ལ་ད་རུང་ཨི་རན་གྱི་ཀླད་སྟོང་མ་བྱས་ན་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་སེལ་ཏིས་ད་ཁག་པོ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ནི་བཏང་སྟེ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ཡང་ག་རེ་གོ་ཚུལ་ལབ་ན་ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་4་གི་ཉིན་ཚོ་ལ་ནི་ཨི་རན་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་ཡང་མེད་ན་ད་ལྟ་ཨ་རི་མཉམ་དུ་གྲོས་བསྡུར་བྱེད་མཁན་གྱི་དེར་ཨི་རན་གྱི་འགོ་ཁྲིད་ཡིན་ན་མེད་ན་ད་ལྟ་གྲོས་ཚོགས་ཚོགས་གཙོ་དེ་ངོས་ནས་ག་རེ་ཟེར་དེ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ཧྥ་རན་སི་དང་དབྱིན་ཇི་ལ་ཉེན་བརྡ་ཞེ་པོ་དང་ཉེན་བརྡ་ག་རེ་བཏང་ཟེར་ལབ་ན་ད་དེ་ཕལ་ཆེར་ད་ཁ་སང་ཚེས་3་ཉིན་ཚོ་ལ་ནི་ད་ལྟ་ཧྥ་རན་སི་དང་དབྱིན་ཇི་གཉིས་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན་ད་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz དེ་མ་འོངས་པ་ག་འདྲ་སྟངས་འཛིན་བྱེད་མ་བྱེད་སྒང་ལ་ཨ་ནི་ཁོ་གཉིས་ངོས་ནས་གང་ལྟར་འགན་ཞིག་འཁུར་གྱི་ཡིན་ཟེར། ཨ་ནི་འགན་ཙམ་རྦད་དེ་དྲག་པོ་ཐོག་ནས་འགན་འཁུར་ཡིན་ཟེར། རྦད་ད་རྡོག་རྡོག་འགན་འཁུར་སྟངས་དང་དྲག་པོ་ཙམ་མ་ཡིན་པ་ཨ་ནི་དེ་རྦད་དེ་ད་མཚོ་ལམ་དེ་གི་ཕར་ཕྱོགས་ཚོ་ལ་ཡོད་རྒྱུ་གི་ཨ་ནི་ཨ་རབ་རྒྱལ་ཁབ་ཨོ་མན་མཉམ་དུ་གང་ལྟར་ཁོ་གཉིས་ཀྱི་གང་ལྟར་དེ་འགན་དེ་འཁུར་ཡིན་ཟེར། གང་ལྟར་ཨོ་མན་ལ་གང་ལྟར་ཁོ་ཚོ་གིས་རོགས་པ་བྱས་མེད་དེ་འདྲའི་གསལ་བསྒྲགས་བྱས། འོ་ད་དེ་ད་ལྟ་གསལ་བསྒྲགས་བྱེད་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་གྲོས་ཚོགས་ཚོགས་གཙོ་ངོས་ནས་ག་རེ་ཟེར་དེ། དབྱིན་ཇི་དང་ཧྥ་རན་སི་ལ་ཉེན་བརྡ་བཏང་ཡོད། ཉེན་ཁ་ཚོ་ད་དེ་གང་ལྟར་ད་དེ་ད་ལྟ་མཚོ་ལམ་སྲུང་སྐྱོབ་བྱས་སོང་ལ་ཨ་ནི་ཁྱེད་ཚོ་ལ་ཇུས་གཏོགས་དེར་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པར་དྲག་པོ་གི་དེ་འདྲའི་ལག་ཆ་བེད་སྤྱོད་བྱས་བྱས་དེ་སྟངས་འཛིན་བྱས་ཚོ་རྦད་དེ་ཚད་ལས་བརྒལ་བའི་ཞེད་སྣང་ཚོར་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་དེ་འདྲ་འདྲ་ཅིག་བྱེད་བསྡད་པ་ན་ཨ་ནི་གང་ལྟར་མ་འོངས་པ་རྦད་དེ་རྙོག་དྲ་ཆེ་རུ་འགྲོ་བ་ཡང་མ་ན་གང་ལྟར་དེ་ལ་གཞིགས་པའི་ཨ་ནི་ཨི་རན་ངོས་ནས་ཁོ་གཉིས་ལ་ཕར་ཡང་རྦད་དེ་ཁས་ལེན་དེར་བློ་ཁོག་ཡིན་པའི་དེ་འདྲ་ཡང་ཕར་ཉེན་བརྡ་ཅིག་བཏང་ཞིང་། དེ་བཞིན་ད་ཐེངས་འདི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་4་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལན་ད་ལྟ་ཁ་ས་ཨི་ཟི་རལ་དང་ནི་ཧ་མ་སི་གཉིས་བར་གྱི་དམག་འཁྲུག་འདི་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་ཟི་རལ་ངོས་ནས་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་པེ་ལི་སི་ཐན་གྱི་ཁང་པ་ག་ད་མང་ཆེ་བ་དེ་ད་རྦད་དེ་རྩ་མེད་འགྲོ་བཟོ་ཚར་བ། འོ་དེར་སོང་ཙང་ད་དེ་ད་ལྟ་ཁང་པ་དེ་འཛུགས་སྐྲུན་ག་དེ་བྱས་མ་བྱས་དེ་སྒང་ལ་ད་གསལ་བསྒྲགས་ག་ཞིག་ལ་ད་དེ་གལ་སྲིད་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ད་ལྟ་ཧ་མ་སི་ལབ་མཁན་དྲག་སྤྱོད་ཚོགས་པ་དེ་ངོས་ནས་ཨ་ནི་མཚོན་ཆ་ཚང་མ་བཞག་བྱས་ཚུར་ཨི་ཟི་རལ་ལ་མགོ་བཏགས་ཞུས་པ་ན་དེའི་སྐབས་སུ་གཞི་ནས་དེ་ད་འཛུགས་སྐྲུན་བྱས་ཏེ་འགོ་བཙུགས་རེད། དེ་མ་གཏོགས་ད་རུང་ཕ་གི་ནང་ལ་ཧ་མ་སི་མུ་མཐུད་བསྡད་དང་ག་ད་ཁོང་ཚོས་ག་ད་སྟངས་འཛིན་བཟོ་བྱེད་འདོད་ན་དེའི་སྐབས་སུ་ཨི་ཟི་རལ་ངོས་ནས་གྷ་ཟ་འཛུགས་སྐྲུན་རྩ་བ་ཉིད་བྱས་མིན་པ་ནི་དེ་ཙམ་མིན་པ་ག་ད་བྱེད་བཅུག་གི་མིན་པའི་དེ་འདྲའི་ག་ད་ཁོ་རང་ཕར་གསལ་བསྒྲགས་ཅིག་བྱས། ནེ་ཐན་ཡ་ཧུ་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ ད་དུང་དེ་ལྟ་ནེ་ཐན་ཡ་ཧུ་ངོས་ནས་ཡང་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཁ་སང་དུ་ཨི་ཟི་རལ་ངོས་ནས་ད་ལྟ་ལེ་པེ་ནན་ནི་ནང་ལ་ཡང་མ་ག་ད་ཧེ་སི་བྷོ་ལ་ལ་གཏོར་སྐྱོན་བཏང་དེ་སྐབས་ཅིག་རིང་མཚམས་འདྲ་བཞག་རེད། དེ་མཚམས་བཞག་གི་ད་གནས་སྐབས་འགྲོ་ད་འདི་ག་ད་དེའི་སྐབས་སུ། སྲིད་འཛིན་ཁྲོམ་ངོས་ནས་ནེ་ཐན་ཡ་ཧུ་ལ་གང་ལྟར་ཕར་གནོན་ཤུགས་སྤྲད་དེ་མ་གང་ལྟར་སྐད་ཆ་ཚུར་བཤད་བྱ་ནི་དེ་ཚོ་མཚམས་བཞག་གི་ཡོད། དེ་འདྲས་གང་ལྟར་གནོན་ཤུགས་སྤྲད་ཡོད་གནས་ཚུལ་ཐོན་རོགས། ད་སོ་ད་དེ་གནས་ཚུལ་ཐོན་ཡོད་ན་གང་ལྟར་ངས་གནས་ཚུལ་དེ་འདྲ་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད་ཟེར། རྡོག་རྡོག་བྱས་ན་སྲིད་འཛིན་ཁྲོམ་ངོས་ནས་ནེ་ཐན་ཡ་ཧུ་ཁོ་རང་ལ་དེ་འདྲས་ཀྱི་ད་བཀའ་ཟུར་རྩ་བ་ཉིད་ནས་བཏང་ཡོད་མ་རེད། དེ་ལས་ལྡོག་སྟེ་ད་ད་ལྟའི་ཆར་དཔེར་ན་ཨ་རི་གིས་ཨི་རན་ལ་ཕར་དམག་ག་འདྲ་རྒྱག་ཡོད་རེད། ཡང་མིན་ན་ཨི་ཟི་རལ་ངོས་ནས་ལེ་པེ་ནན་དང་ག་ད་ཧེ་སི་བྷོ་ལ་ཚོ་དམག་ག་རེ་རྒྱག་མ་ད་དེ་ཁོ་རྒྱལ་ཁབ་གཉིས་ཀྱི་གང་ལྟར་ཐག་གཅོད་དང་ཁོ་འཆར་གཞི་ལ་གཞིགས་ནས་བྱས་མ་གཏོགས་གཅིག་གིས་གཅིག་གཅིག་ལ་དེ་འདྲའི་གང་ལྟར་ཕར་ཚུར་བཙིར་ཐབས་དང་གནོན་ཤུགས་བསྟན་དེར་གལ་ཆེ་ཡ་མ་རེད་ལ། དེ་འདྲའི་གང་ལྟར་ཁོ་རང་ཕར་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་ཐེངས་དང་དེས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་འདྲ་ཚེས་4་གི་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་དེར་ད་ཅིག་དམག་མི་གི་དེར་ད་གཙོ་དམག་དཔོན་མཐོ་ཤོས་འདྲ་བོ་དེ་ད་ཡང་ད་ལྟ་ཁ་སང་དེ་འདྲ་དེ་ལེ་པེ་ནན་ལྷོ་ཕྱོགས་ལ་ཁོ་འཚམས་གཟིགས་བྱེད་ལ་འགྲོ། ད་དེ་ཁ་སང་ད་ལྟའི་ཆར་ལེ་པེ་ནན་ལྷོ་ཕྱོགས་ཚོ་ལ་ནི་ཨི་ཟི་རལ་དམག་མི་ཡོད་རེད། འོ་དེར་སོང་ཁོ་དེ་ཚོ་ལ་ཁོ་རང་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཧེ་སི་བྷོ་ལ་ལ་ཕར་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་གི་ག་ད་བར་འདུམ་སོར་བརྒྱབ་བྱས་ཨི་ཟི་རལ་དང་ཧེ་སི་བྷོ་ལ་ཡི་ལ་བ་ཡིན། ད་ཨི་ཟི་རལ་དང་ལེ་པེ་ནན་བར་ལ་དེའི་དམག་མཚམས་སོར་བཞག་ཡོད་དེ་འདྲ་གནས་སྟངས་རེད་བ། ད་ཡིན་ན་དེ་འདྲའི་གང་ལྟར་གནས་སྟངས་ཅིག་ཡིན་པ་ཡིན་ན་དེའི་གནས་སྟངས་དེ་ལ་ག་དུས་ན་འགྱུར་བ་འགྲོ་སྲིད་ཀྱི་རེད། ག་དུས་གལ་སྲིད་ཧེ་སི་བྷོ་ལ་ངོས་ནས་ཚུར་ཨི་ཟི་རལ་ལ་དཀའ་ངལ་སོགས་སྤྲད་དེ་དེ་འདྲ་བྱུང་ན་དེའི་སྐབས་སུ་ཨི་ཟི་རལ་ངོས་ནས་ཕར་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་བྱས་ཡིན་པས། ཡང་དེ་འདྲའི་ཁོ་རང་ཉེན་བརྡ་ཅིག་བཏང་ཤག་དེ་བཞིན་ད་ཐེངས་མཐའ་མ་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ག་ཟེར་དེ། ད་འདི་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱས། གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་གྲོས་ཆོད་བཟོ་འདྲ་ཅིག་བཞག་རོགས། ད་འདི་གྲོས་བསྡུར་བྱས་དང་གྲོས་ཆོད་བཟོ་ཅིག་གྲོས་ཆོད་བཞག་ཡ་ཚོ་གང་ལྟར་ལམ་ལྷོང་བཟོ་འདྲ་ཅིག་མ་བྱུང་བྱས་ཡང་བསྐྱར་ཁོ་གཉིས་བར་ལ་དམག་བཟོ་འདྲ་ཅིག་རྒྱག་དགོས་བྱུང་བ་ན་དེའི་སྐབས་སུ་ད་ད་ལྟ་སྔོན་མ་གི་དམག་ཐེངས་མ་གཉིས་པ་ཐེངས་གཉིས་དང་མ་འདྲ་བ་རྦད་དེ་ཞེ་པོ་ཞེད་སྣང་ཚ་པོ་ཞེ་པོ་ཅིག་རྦད་དེ་ད་གང་ལྟར་རྦད་དེ་ཛ་དྲག་པོ་ཞིག་ཡོང་གི་ཡོད། དེ་འདྲ་ཡང་གང་ལྟར་རྦད་ཉེན་བརྡ་བཏང་མཁན་དེ་འདྲ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདྲ་ཨི་ཟི་རལ་དང་ནི་ཨི་རན་ཨ་རི་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།